བཏང་ང་ཚོ་པུ་ཀྲིའི་ཡིག་གཟུགས་འདི་ལ་ཁྱད་ཆོས་མང་པོ་ཡོད་རེད། ད་དང་པོ་ང་ཚོ་པུ་ཀྲིའི་ཡིག་གཟུགས་འདི་གི་ཅི་རེད་ཟེར་ན་ཡིག་གཟུགས་ཀྱི་ཁྱད་ཆོས་ཡོད་རེད། ཡིག་གཟུགས་ཀྱི་ཁྱད་ཆོས་གཙོ་བོ་དེ་ཅི་རེད་ཟེར་ན་འདི་དབྱིབས་གྲུ་བཞི་ཡིན་པ། དབྱིབས་གྲུ་བཞི་ཡིན་པ། དབྱིབས་གྲུ་བཞི་ཡིན་པ། སྐེ་ནག་ཆ་མཉམ་པོ་ཡིན་པ། ཆེ་ཆུང་འགྲིག་པ། འོ་དེ་ང་ཚོ་ཡིག་གཟུགས་ཀྱི་ཁྱད་ཆོས་རེད། ལགས། ད་ཁྱད་ཆོས་གཉིས་པ་དེ་ཅི་རེད་ཟེར་ན་རྣམ་གྲངས་ཀྱི་ཁྱད་ཆོས་རེད། རྣམ་གྲངས་ཀྱི་ཁྱད་ཆོས་ང་ཚོ་པུ་ཀྲིའི་ཡིག་གཟུགས་འདི་ལ་འདི་པུ་ཀྲིའི་ཡིག་ཆེན་ཟེར། འདི་པུ་ཀྲིའི་ཡིག་འབྲིང་ཟེར། འདི་པུ་ཀྲིའི་ཡིག་ཆུང་ཟེར། ཡིག་ཆུང་། རྣམ་གྲངས་ཀྱི་སྒོ་ནས་ཁྱད་ཆོས་གསུམ་འདུག་ཨ། དེ་ནས་ད་གསུམ་པ་དེ་ཅི་རེད་ཟེར་ན་ང་ཚོ་པུ་ཀྲིའི་ཡིག་གཟུགས་འདི་གི་དེ་ནས་འབྲི་ཀློག་བདེ་བའི་ཁྱད་ཆོས་རེད། ང་ཚོ་འདི་སྦྱང་དགོས་ན་དུས་ཚོད་ཐུང་ཐུང་ནང་ལ་འབྲི་ཤེས་དགོས་ཡོད་རེད། སྦྱངས་ན་ཤེས་སླ་བའི་ཁྱད་ཆོས། ཀློག་ན་ང་ཚོ་བོད་ཡིག་ཀློག་མཁན་ཚང་མ་གིས་འདི་ཀློག་ཐུབ་ཀྱི་ཡོད་པ། ཀློག་བདེ་པོ་འདུག་འབྲི་ཀློག་བདེ་བའི་ཁྱད་ཆོས་རེད། ང་ཚོ་ཁྱད་ཆོས་གསུམ་པ་རེད། ད་ཁྱད་ཆོས་བཞི་པ་འདི་ཅི་རེད་ཟེར་ན་ང་ཚོ་པུ་ཀྲིའི་ཡིག་གཟུགས་འདི་ད་ལྟ་ང་ད་དུས་རབས་དགུ་པ་ནས་ཆགས་ཀྱི་ཡོད་རེད། དགེ་རྒན་གཅིག་ནས་གཅིག་ནས་བརྒྱུད་པ་མ་གཏོགས་ང་ཚོ་སུ་ཤོད་འདུག་མ་རེད། དེ་བརྒྱུད་པ་མ་ཉམས་ཁྱད་ཆོས་ཡོད་རེད། བཞི་པ་དེ་ཅི་རེད་ཟེར་ན་ང་ཚོ་ལོ་རྒྱུས་ཀྱི་ཁྱད་ཆོས་ཡོད་རེད། ལོ་རྒྱུས་ནི་ང་ཚོ་པུ་ཀྲིའི་ཡིག་གཟུགས་ནས་ལོ་400་ལྷག་གི་ཡིན་ལོ་རྒྱུས། ལྔ་པ་དེ་ང་ཚོ་ཅི་རེད་ཟེར་ན་ད་འདི་བོད་ཡུལ་གྱི་རྒྱལ་པོ་དང་མ་ད་ང་ཚོ་ཅི་ཟེར་དགོས་འདི་བོད་ས་ཁོངས་འདི་ནང་གི་ང་ཚོ་ཤར་ཀ་ནམ་རྒྱལ་པོ་རེད་བ། ཀ་ནམ་རྒྱལ་པོ་དང་བློན་པོ་དང་འབངས་མི་སེར་ཚང་མ་གི་མཉམ་གཅིག་ཏུ་བེད་སྤྱོད་བྱུང་བའི་ཡིག་གཟུགས་ཅིག་ཡིན་དུས་ང་ཚོ་འདི་ད་པུ་ཀྲི་ཟེར་ཐ་སྙད་དེ་ག་ལ་འབྲེལ་བ་ཡོད་རེད། དཔེར་ན་ང་ཚོ་བཀའ་དང་བསྟན་བཅོས་བྲིས་དུས་ཡིག་ཆེན་བེད་སྤྱོད་བཏང་། གཞུང་ཕྱོགས་ཀྱི་བཀའ་གཙིགས་ལ་སོགས་པ་སྒྲིག་གཞི་བྲིས་དུས་ཡིག་འབྲིང་བེད་སྤྱོད་བཏང་། གོང་རིམ་ལ་སྙན་ཞུ་བྲིས་པའི་གནས་སྐབས་སུ་ཡིག་ཆུང་བེད་སྤྱོད་བཏང་། ད་ཁོ་རང་གང་དགོས་དགོས་བེད་སྤྱོད་བཏང་། འོ་ད་དེ་སྲིད་ཚད་ཅིག་ད་ང་ཚོ་བཤད་ན་འགྲིག་གི་འདུག་ང་ཚོ་དུས་ཚོད་ཕྱིན་ཅིག་དུས་འདི་ལས་མང་པོ་བཤད་ཡ་ཡོད་རེད།